ཀ་མ་ཅིག་བྱས་ད་ཞིམ་པོ་ཞིམ་ཤ་ས་རེད། ཏ་ལ། རི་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 ཆགས་སོང་། ཏ་ལ། ཡ། ད་ཕ་ལེ་བྱས་ཚར་ཡིན། ང་ཚོའི་མིག་སྔར་གྱི་ཁ་ལག་ཞོགས་ཀའི་ཁ་ལག་ཞོགས་ཀའི་ཁ་ལག་རེད་ད། ཞོགས་ཀའི་བྷི་རེག་ཕ་སི་ཊི། ཧའི། ད་བསྟན་སྲུང་གི་བྷི་རེག་ཕ་སི་ཊི་ག་རེ་གྲ་སྒྲིག་བྱས་ཡོད་ངས་མིག་བསྟན་ཡིན་ད། ལྷན་རྒྱས་ཚོ་ལ། བསྟན་སྲུང་ལ་བྷི་རེག་ཕ་སི་ཊི་རྩམ་ཐུག་བྱས། རྩམ་པ་དང་སྒོ་ང་། ཆུ་འོ་མ་ཏྲེ་ཏྲེ་བཏང་བྱས། དཀྲུག་དཀྲུག་བཏང་ཞོགས་ཀའི་རྩམ་ཐུག་ཅིག་སྤྲད་ཡ། ཆུང་ཆུང་ག་དེ་ནི་ཁོས་ཏི་བཏུང་གི་ཡོད་རེད། ཙམ་ཙམ་ཆེ་རུ་རེད་མ་གཏོགས་མང་ཆེ་དེ་ཕོར་པ་གང་བཏུང་གི་ཡོད་རེད། ཨ་ནི་དེ་ཚོའི་རྡོག་རྡོག་དེ་ཚོ་ཁོ་ལ་ཞེ་དྲག་ཞེ་དྲག་སྤྲད་ཐུབ་ཀྱི་མི་འདུག་རྩམ་ཐུག་དེ་ཞོགས་ཀའི་ཐེངས་མ་གཅིག་སྤྲད་ཐུབ་སོང་ན་ཨ་ནི་བློ་བདེ་པོ་ར་ཆགས་འགྲོ་གི་འདུག་གཟུགས་པོ་ནང་ལོགས་ལ་ཁ་ལག་བཅུད་ཡོད་རྒྱུ་ཞིག་རག་འགྲོ་ར། བག་ལེབ་དང་དེ་ཚོའི་ཁ་དང་ཉལ་བསྡད་ཀྱི་རེད། ལས་སླ་པོ་ཟ་རོགས་བྱེད་མ་རེད། ཨ་བོ་ཀ་ཌོ་ཡག་པོ་ཟ་གི་རེད། སྒོ་ང་ཡག་པོ་ཟ་གི་རེད། ཨ་ནི་བག་ལེབ་དེ་ཚོ་ཁོས་ཡག་པོ་ཞེ་དྲག་ཟ་རོགས་བྱེད་ཀྱི་མ་རེད། དེ་བྱས་ནས་ཨ་ནི་རྟག་པར་རེ་ཞིག་ང་ཚོས་རྩམ་ཐུག་ཅིག་སྤྲད་ཐུབ་སོང་ན་ཨ་ནི་ཁོ་རང་གི་ཉི་མ་གཅིག་གི་བེ་སིག་གཞི་རྩའི་གི་ཁ་ལག་འདྲ་བོ་དེ་རྩམ་ཐུག་ཁ་ནས་བཅུད་རག་འགྲོ་དགོས་པའི་ཁུལ། ཨ་བོ་ཀ་ཌོ་ཁོ་དཔེ་དགའ་བོ་ཡོད་རེད། སྒོ་ང་དཀར་པོ་དེ་ལ་དཔེ་དགའ་བོ་རེད། སྒོ་ང་སེར་པོ་ཡང་ཁོ་རང་ཅིག་ཟ་རོགས་བྱེད་ཀྱི་མ་རེད། གང་ཡིན་ཟེར་ན་ཆུང་ཆུང་ག་དུས་ང་ཚོས་སྤྲད་ཡ་མང་དྲགས་ཤག་ཨ་ནི་ཁོ་རང་གིས་ཚར་དོ། སྤུ་གུ་ལ་ཡ་དེ་ཅིག་དགའ་གི་འདུག་བསམ་ནས་ཡང་བསྐྱར་ཡང་བསྐྱར་ཞེ་པོ་ཅིག་སྤྲད་ཤག་ད་ཨ་ནི་རྗེས་ལ་གིས་ནས་ཨ་ནི་རྩ་བ་ནས་ཟ་གི་མི་འདུག་འོ་དེ་བྱེད་དུས་ཙམ་པ་རྗེས་མ་ནས་སྤུ་གུ་ཚོའི་ཁ་ལག་ལས་ཅིག་དགའ་བོ་འདུག་བསམ་ནས་དེ་ཞེ་པོ་ཅིག་སྤྲད་ཡ་མི་འདུག་ཨ་ནི་ཐེངས་མ་གཅིག་གིས་སོང་ན་ཨ་ནི་ཚར་འདུག་ཨ་ནི་སྒྲུང་རྫོགས་ཤག་ཨ་ནི་རྗེས་མ་ནས་ཟ་ཡི་འཁོར་མི་འདུག་འོ་འདུག་སེ་རེད་ལྷན་རྒྱས་ཚོ། ཨ་ནི་ཏོག་ཙམ་རྗེས་མཇལ་ཡོང་། Stay tuned. ཞོགས་ཀས་དེ་ཉི་མ་སྐྱིད་པོ་ཅིག་ཤར་ཏེ་ཤག་ཁ་སང་ནང་ཨ། དེ་ནང་བསྟན་སྲུང་ཨོམ་སུ་ཞིག་ལ་ཕེབས་ཡོད་ཤག་ཨོ་ཨོ་ཨོ། I want a Halloween game. Halloween game? Wait, I want a Halloween game. I can hear me. བསྟན་སྲུང་ཁ་ལག་ཟ་ག་འགྲོ་གི་རེད། བསྟན་སྲུང་གཅིག་པོ་ཁ་ལག་ཟ་རྒྱུ་རེད། ང་ཚོ་ཟ་མ་ཟ་ཟ་ཡི་ད་ད། བསྟན་སྲུང་གི་མེས། བསྟན་སྲུང་གི་མེས། བསྟན་སྲུང་ཟིང་ཆ། Hi guys. ད་བསྟན་སྲུང་ལ་ཁ་ལག་སྤྲད་ཡ་ཡིན། ཨ་ནི་བསྟན་སྲུང་ལ་ཁ་ལག་སྤྲད་དུས་ཙམ་པ་ཨ་ནི་སྤུ་གུ་ལ་དེ་ལས་ཁ་ལག་སྤྲད་དུས་དཀའ་ལས་ཞེ་པོ་འདུག་ཨ། ཨ་ཙི་དཀའ་ལས་ད་གང་ཞིག་རེད། ཨ་ནི་བསྟན་སྲུང་གི་ཞལ་ལག་བཀྱག་ཡ་ཡིན། ཨ་ནི་ཁོ་རང་ལ་ཁ་ལག་སྤྲད་དུས་ཙམ་པ་ཌ་ར་མ་ཨོ་ཙི་འཁྲབ་དགོས་རེད། ཨ་ནི་ལྷན་རྒྱས་ཚོ་ལ་འཆམ་པོ་ཞུ་ཡ་ཡིན་དོ། བསྟན་སྲུང་གི་ཁ་ལག་ཡག་ལོས་ཟ་གི་འདུག་ད་ཨ། ཚང་མ་ལོག་གི་བསྟན་སྲུང་ཁ་ལག་ཡག་པོ་ཟ་གི་འདུག་ཡ་ལྟ་ར་ན། ཨ་ནི་བསྟན་སྲུང་ཨ་མས་ཀྱིས་བསྟན་སྲུང་ཁ་ལག་ཡག་པོ་སྤྲད་ཐུབ་ཀྱི་འདུག་ཡ་ལྟ་ར་ན། ཨ་ནི་ལྷན་རྒྱས་ཚོ་ཚང་མ་ཨ་ནི་བསྟན་སྲུང་འདི་ཁ་ལག་སྤྲད་པའི་ལེ་ཚན་འདི་གཟིགས་རོགས་གནང་། ཨོ། ཁོ་ལྟད་མོ་ལྟ་གི་རེད། ཨ་ནི་ཨ་ཕས་བཤད་འདི་རེད། Mama, they eat no eye. སུ། ཨོ་མིག་མི་འདུག་ཨ། ཁོས་ལྟད་མོ་ཞེ་ན་ཚོ་དེ་འདྲ་ལྟ་གི་རེད། ཨ་ནི་དེ་ལ་མིག་མི་འདུག་ལབ་འདི་རེད། སེམས་ཁྲལ་བྱེད་ན། ཨོ་ཡ། Mommy. ཨ་ནི་ལྷན་རྒྱས་ཚོ་གཟིགས་རོགས་གནང་། Mommy. Mommy. ད་བསྟན་སྲུང་ཁ་ལག་ཟས་ཚར་ནས་ད་ཁོ་སེན་ཊི་ཀྱང་རྩེད་མོ་རྩེ་གི་ཡིན་ལབ་སོང་། ཨ་ནི་ད་ཁོ་རང་དེ་མཉམ་དུ་རྩེད་མོའི་ཁ་ལག་གང་ལྟར་རྩེ་བསྡད་ཀྱི་རེད། ཁོས་རྩེད་མོ་རྩེ་ས་དེ་ཚོ་ཡར་ཅིག་འདུག་འོ་བསམ་སོང་། ཨ་ནི་གཟིགས་རོགས་གནང་། Yes guys. ད་ཡིན་ན་གཙང་མ་བཟོས་ཚར་ཡིན། གཙང་མ་མདོར་བསྡུས་ཅིག་བཟོས་ཚར་ཡིན། ད་ལང་བསྟན་སྲུང་གི་ནང་བསྟན་སྲུང་གི་ཁྲོའི་རུམ་གཙང་མ་ཆགས་སོང་ཟེར་རེད། བསྟན་སྲུང་ག་རེ་བཟོས་ཀྱི་འདུག་ལྷན་རྒྱས་ཚོ་གཟིགས་རོགས་གནང་། ག་རེ་རེད་བསྟན་སྲུང་། ཨའོ་ལ་ད། འདི་བྱེ་མ་རེད་པས། འདི་བྱེ་མ་རེད། འདི་སོག་ལེ་རེད་པས། འདི་མིང་ག་ལ་རེད། བྱེ་མ། སོག་ལེ། ག་རེ་ལྟ་བུ་ཡོད་བསྟན་སྲུང་། Sand. Sand ལ་བོད་སྐད་ནང་ག་ལ་རེད། Cradle. Make in a cradle. This one is a slime. Sand. Slime མ་རེད་ད་འདི། We eat slime. Slime བཙོག་པ་ཆགས་ཚར་ད། I want it. ཨ་མ་ང་གཉིས་བཟོས་ཆོག་རེད་རྗེས་མ། What? Hello guys. ད་བསྟན་སྲུང་གཟུགས་པོ་བཀྲུ་ཡི་ལ་སོ། Happy boy. ཨུ་ཙི་ལ། ཆུ་ཞིབ་རྒྱང་ཤ་ཤ། ཆུ་གློད་བྱས། གར་ཅི། Open. ཨོ། དེ་སུ། ཨོ། བསྟན་སྲུང་། ཨ་མ་སེམས་ཅན་སྙིང་རྗེ་མོ་ཞུ་བསྒྲིགས་ཤག་ད་བསྟན་སྲུང་གཟུགས་པོ་བཀྲུ་ཚར་རེད། ཨོ་བསྟན་སྲུང་། ཨོ་ག་རེ་ལྟ་ཡིན་པས། འདི་ན་འདི་ན་ལྟ་ཡིན་པས། ད་བསྟན་སྲུང་གཟུགས་པོ་བཀྲུ་ཚར་རེད། སྤུ་གུ་དེ་གཙང་མ་གཙང་མ་ཆགས་སོང་། ག་རེ་ཟ་ཡོད། ཨ་ནི་དགའ་མི་བོའི་ཁ་ནས་རྒྱག་ཚོད་ཅིག་བཅུག་ཤག་བསྟན་ལེ། སྐྲ་འཇུག་ཤེས་ཅི་བྱ། ཨོ་སྐྲ་འདི་ཁྱད་མཚར་ཆགས། ཡ་ཨ་མ་བཟོ་བཅོས་བྱེད་དེ་ཁྱེར་ཤོག་ད། ཚུར་ཤོག་ད་ཚུར་ཤོག་ད། ཚུར་ཤོག་ད། མཐོང་མི་འདུག་ཏུ་ཤི། ཝ་སྙིང་རྗེ་ལ། དེ། ཙི་ཏི་ཙི་སྐྲ་སྙིང་རྗེ་མོ་རེད། སྐྲ་རེད། བྱེ་མ་མཉམ་རྩེད་མོ་རྩེ་གི་མིན་པས། བྱེ་མ། བསྟན་སྲུང་གཅིག་པོ་ཡིན་ན་ཞེད་ཀྱི་ར། ཞེད་དུས་ག་འདྲ་སེ་བོས་ཡོང་དགོས། བསྟན་སྲུང་གཅིག་པོ་ཡིན་དུས་ཞེད་ཀྱི་འདུག་ལ། ཞེད་སོང་ལ། ད་ཁོས་པ་སིལ་དེ་མ་ཤི་གི་དེ་ཤ་མ་ཤི། ཨེ་ནི་ཁ་ཆེ་ཡིན། This one I'm gonna put right here. རེད། Yes. ཨོ། This one I put right here. ཨ་ལས། ད་ང་ཚོ་མི་ཁ་ཤས། ལྟད་མོ་སྟོན་ད་ལ་ད། ང་ལྟད་མོ་ལྟ་གི་ཡིན་ལ་ད། ང་ལྟད་མོ་ལྟ་གི་ཡིན། ང་ལྟད་མོ་ལྟ་གི་ཡིན། ལྟད་མོ་ཅིག་སྟོན་ད། ཨ་ནི་དེ་རྗེས་ལ་ང་རྩེད་མོ་རྩེ་ཡ་ཡིན་ལ། ང་འོ་འོ་བཏུང་ཤུགས་རིང་ག་ལྟད་མོ་ལྟ་ཡ་ཡིན་ལ། འོ་མ་བཏུང་གི་བཏུང་གི་ལ་ལྟད་མོ་ལྟ་གི་ཡིན་ཟེར་བ་རེད། ཀུ་ཅི་ཀུ་ཅི་ལ་ད། ཀུ་ཅི་ཀུ་ཅི་ཀུ་ཅི་ལ་ད་ནི་ངེ་ཏོ། ཨོ་ཁེ། ད་ཅི་སྟོན་ཤི་ར། དེ་ནས་ཅི་སྟོན་ཤོག Sleepy Monster། སྤུ་གུ་ཆུང་ཆུང་ཞིག་དང་མ་འདྲ། Monster Monster ལ Monster ལྟ་ནས་ཨ་ནི་རང་ག་བ་ལ་འགྲོ་ནུས་མི་འདུག་ད་ད་ཁོས་པ་སིལ་རྩེ་ཡི་ཡིན། ལེ་གོ་རྩེ་ཡི་ཡིན། བང་བསྒྲིགས་ཤག་རེད། རྩེད་མོ་མུ་མཐུད་རྩེ་ཡ་ལ། ད་ད་ལྟ་ཁོ་འོ་མ་ཅིག་བཏུང་གི་ཡིན་ལབ་ཡོད་རེད། འོ་མ་བཏུང་ཤུལ་རིང་ག་ལྟད་མོ་ཞིག་སྟོན་རོགས་ཞིག་ལབ་ཡོད་རེད། ཨ་ནི་དེ་འདི་ད་ལྟད་མོ་ཞིག་སྟོན་བཞག་ན་མ་གཏོགས་ཨ་ནི་སྤུ་གུ་འདི། ཨ་ཙི་ཨ་ཙི་ཨ་ཙི། Hi guys. ཡང་བསྐྱར་བྱས་པ་ད་ང་བྷ་རན་ཆི་རེད། ད་ངའི་གི་ལེ་ཧྥི་མདང་དགོང་ལྷག་མ་ཕ་གི་བཞག་བཞག་ཡོད། སུས་ཟས་མི་འདུག་ཨ་ནི་ཡང་ང་རང་ད་ལྟ་གྲོད་ཁོག་ལྟོགས་སོང་། ཨ་ནི་བག་ལེབ་དེ་དང་ལེ་ཧྥི་དེ་ཚ་པོ་ཞེ་པོ་འགྲོ་གི་འདུག་འོ་དེ་བྱས་ནས་ད་ཁོ་གཉིས་ཟ་ཡ་ཡིན་ད། ཨ་ནི་དེ་ངའི་མུ་བང་ཡིན་ད། མུ་བང་། མུ་བང་། ལྷན་རྒྱས་ཚོ་མཉམ་དུ་ཟ་ཡས་ཡིན་ད། ཨ་ནི་དང་པོ་ཁྱེད་ལ་ཇ་ཅིག་བཏུང་དགོས་ས་ཡིན་ད། ཨ་ནི་ཇ་བཏུང་། ཇ་གཅིག་པོ་གོ་ཆོད་མི་འདུག་གྲོད་ཁོག་ལྟོགས། ཨ་ནི་ཉིན་གུང་ཁ་ལག་ཡ་ཟ་སྙིང་བྲོ་མ་སོང་ད་ལྟ། ཨ་ནི་བག་ལེབ་མཐོང་ས། ཨ་ནི་ལེ་ཕིན་དྲན་སོང་། ཨ་ནི་ད་ཁ་སང་བཟོས་རྒྱུ་ལེ་ཕིན་རེད། དེ་རིང་ཞིམ་པོ་བསྡད་ཡོད་མེད་ཧ་གོ་མ་སོང་། ད་ཕྱི་ལོགས་ནས་ལེ་ཕིན་ཉོ་དུས་ཅི་ཡོད་ཨ། བཟོ་ལྟ་བྱོས་ཨ། དེ་འདྲ་བོ་ཆགས་ཏེ་བཞག་ཁ་སང་མདང་དགོང་བཟོས་ར་ཡ། མཐོང་གི་འདུག་ཞིམ་པོ་འདུག་ཏོག་ཙམ་མཇལ་ཡོང་། ཨུ་ཙི་ད་ད་གའིས། བསྟན་སྲུང་གི་དེ་གཙང་མ་བཟོས་རེད་ད། ཝ། བསྟན་སྲུང་དཔེ་ཡག་པོ་བྱས་ཤག་ཨོ་ཁེ། Good job. དཔེ་ངན་པ། ཝའོ། ད་ད་བསྟན་སྲུང་གི་མོ་ཊ་དེ་ཚོ་ག་འདྲ་ཡག་པོ་བཞག་འདུག་ཨུ་ཙི་ལ་དཔེ་ཡག་པོ། བསྟན་སྲུང་ཐུགས་རྗེ་གནང་བསྟན་སྲུང་། ཨུ་ཙི་ད་བསྟན་སྲུང་གཙང་མ་བཟོས་འདི་རེད་ད། མོ་ཊ་དེ་ཚོ་བང་སྒྲིག་ཅིག་བཞག་ཡོད་པའི་ཁུལ་ད། ཨུ་ཙི་བསྟན་སྲུང་ཡག་ག་ལ། བསྟན་སྲུང་དེ་གར་ཆེ་བར་ཅི་བྱིན་གི་ཤག་བསྟན་སྲུང་གར་ཆེ་སོང་། གར་ཆེ་ཡོད། བསྟན་སྲུང་གར་ཆེ་ཡོད་ལེ། གར་ཆེ་ཡོད་ལེ། Thank you. ཁོ་པུ་ལིས་ཁ་མི་གི་ཟ་སོ། རེད་འདི་གི་ལེན་ཐུབ་རེད། ཁོ་རེ་འདི་གི་ལེན་རྩིས་བྱེད་དེ་ཤེས་ཀྱི་ཡ། ལེན་ཐུབ་ས་རེད། This one open, open this. Open this. ག་རེ་ལེན་དགོས་རེད། ག་འདྲས་ལེན་དགོས་རེད། འདི་ཚོ་འགུལ་སྐྱོད་བཏང་གི་མ་རེད་བ་ཡ། རང་འཐེན་ད། ཤུགས་ཡོད་ན་འཐེན་ད། ད་ཞེ་པོ་ཅིག་འཐེན་གྱི་བསྡད་ཤག་སུ་ཨུ་ཚུགས་བརྒྱབ་ནས། ཐབས་ཤེས་བཏང་གི་འདུག་གར་ཅི་ཡོད། ལན་སར་བས། ལན་སར་བས། ཁོས་ཐབས་ཤེས་ག་ཚོད་བཏང་། ཐབས་ཤེས། སྤྱང་པོ་ཡོད་ན་དེ་ནས་ཚུར་འབུད་རྒྱག་བྱས་ནས་ཟུར་ཕུད་ནས་ཚུར་གཡུག་ཡོང་གི་ར་ཡ། ད་ཁོས་ཐབས་ཤེས་འདི་དྲན་གྱི་ཡོད་ན་མེད་ན་ཧ་མ་སོང་། I don't feel so good. When Luke told us, aliens seem to have གར་ཆེ་སུ་ལ་སར་བས་ན། ཁྲེང་། ཐབས་ཤེས་བཏང་གི་འདུག་གར་ཆེ་རེད་ང་ལབ་གི་མེད་ད་ཡ། སྤྱང་པོ་ཡིན་ན་དེ་ནས་ཕར་འབུད་རྒྱག་བྱས་བཞག་ན་འགྲིག་ད། གར་ཆེ་ཡི་བསྟན་སྲུང་། བསྟན་སྲུང་གིས་ABCD་ཤེས་ཀྱི་ཡོད་ལབ་སོང་། A་ནས་ཡིན་ད། ཡང་བསྐྱར་ཡིན་ད། A. Apple. Apple. B. B. Ball. Ball. C. C. Cat. Cat. D. D. To dog. Dog. C. Oh, it C. looks like he's not in a very good shape. D. D. C. A B C D D. E E F. ཨོ། And eventually D རྗེས་ལ་E་ར། E. Let's give him a I hand. Say my turn. ཨོ་རང་turn. E. And one Elephant. Elephant. party cheer up. F. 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 Result is one Goldfish. Goldfish. G. G. Two teams. Gorilla. Gorilla. A gorilla. A gorilla. A gorilla. Gorilla དེ་འདྲ་ཅིག་རྒྱུག་རུག་ར། Emily. ཨ་ལེ་ཨ་ནི། ལྷན་རྒྱས་ཚོ་གཟིགས་དང་བསྟན་སྲུང་ག་རེ་བཟོ་གི་འདུག་ཝའོ། ད་འདི་ག་རེ། འདི་ག་རེ། ཨུ་ཙི་ལ། བསྟན་སྲུང་གིས་དེ་འདྲ་ཡག་པོ་བཟོས་ཤིང་ད། Not a big ད་ང་མགོ་པོ་ན་སོང་། ད་དེ་རིང་ང་གཉིས་ཉི་མ་ཉིན་གང་ནང་ལ་བསྡད་མང་དྲགས་ཡིན་ས་རེད། དེ་རིང་ཕྱི་ལོགས་ཉི་མ་ཡག་པོ་ཞེ་པོ་ཤར་གྱི་འདུག་ཡིན་ནའི་བསྟན་སྲུང་ང་གཉིས་ནང་ལ་འདུག་ཤག་བསྟན་སྲུང་པཱ་ལགས་ཀྱིས་བསྟན་སྲུང་ང་གཉིས་ལ་མོ་ཊ་བཞག་མི་འདུག་ཨ་ནི་དེ་བྱས་ནས་ང་གཉིས་ནང་ལ་ཁར་བསྡད་ཤག་ད་དུང་ལས་སང་ཉིན་ཁར་བསྡད་ཡིན་ནོ། Eat? Yeah. ད་བསྟན་སྲུང་དེ་ནས་འགྲོ་བྱ་ཡི་འདུག་དོ། དེ་ནས་ག་པར་འགྲོ་ཡོད་བསྟན་སྲུང་། བསྟན་སྲུང་གི་རྩེད་མོའི་ལེའུ། ཏ་ལ། Bye bye. ག་རེ་ཟ་ཡོད་བསྟན་སྲུང་། I'm eating, yeah, I'm eating this one. འདི་ག་རེ། འདི་ཤིང་མ་རེད་པས། I like this thing. ཤིང་ཞིམ་པོ་དེ། Yeah. ཨ་ལས་ད་གཏུབ་ཤེས་ཡ། Yeah. གཏུབ་ནི་ཁ་ཆི་ག་Ichan. འདི་ག་རེ་རེད་ལ་ཡིན། I give it Ichan. ཨ་ནི། ག་རེ་ག་རེ་བྱེད། བསྟན་སྲུང་ཁང་པ་གཉིས་ཉི་མ་ཞིག་མཇལ་ཤག་ཏ་ལ། ཏ་ལ། བསྟན་སྲུང་ལ་ཝ་ཊར་མེ་ལོན་ཅིག་སྤྲད་ཡོད། ཨ་ནི་དེ་རྗེས་ལ་ད་ཁ་ལག་བཟོ་ག་འགྲོ་ཡ་ཡིན། དེ་ཁོ་ཟ་སྟངས་ད་ཁོ་ཟ་སྟངས། ཞེ་པོ་ཅིག་དགའ་བོ་ཡོད་རེད། Business expenses across multiple systems can be disjointed. But with TravelBank's end-to-end expense and travel management system, you can gain control. དེ་འདྲ་དགའ་ཡི་ད་དེ། ཁོ་ཝ་ཊར་མེ་ལོན་ཤི་མ་ཤི་དགའ་བོ་ཡོད་རེད། སོས་ཁོ། ག་ལེ་ག་ལེ་ཟ་འུ་ཚི་ལ་བསྟན་སྲུང་། སུ་གཅིག་འཕྲོག་འགྲོ་ཉེན་མེད་བ། གང་ཞིག་ཝ་ཊར་མེ་ལོན་ཁ་ནས་སླེབས་དུས་ག་པར་ཆགས་ཡོད་ན་གང་ཞིག་ཡ་ཞིམ་མདོག་ཁ་ཟ་ཡི་ཞིམ་མདོག་ཁ་རྩ་ཆེན། ཝ་ཊར་མེ་ལོན་དཔེ་དགའ་ཡི་འདུག་ཞེ་པོ་ཅིག་དགའ་རེད། ཨ་ཡ་ད་ཝ། རྔམ་དྲག་སྐོར་བྱེད་ས། ཇ་ཀེ་ཊི་ཕུད་དགོས་མ་རེད། ཕྱིས་བཞག་ན་འགྲིག་པ་རེད་ཁོ། ཕུད་དགོས་མ་རེད་ལེ། It was a very long day here at Walt Disney World Epcot. We are all the way back at the exit. ཇ་ཀེ་ཊི་ཕུད་དགོས་མ་རེད། ཕྱིས་ན་འགྲིག་རེད་ལེ། ད་ཡིན་ན་ཕྱི་ཁ་འགྲོ་ཨ་ཙི་ལ། But the music's playing. ཨ་མ་ཕྱིས་ཨ་མ་ཕྱིས་དེ་སྤྲད་ཤིག Kicking us out. Like, look at the cast members are chasing everybody out of ཡེ། གྲོ་ཞིབ་བརྫིས་ཚར་ཡིན། གྲོ་ཞིབ། ད་ཐེངས་ཐུག་གཅིག་བསྐོལ། ཨ་ནི་བ་ཚྭ་མར་ཁུ་ཉུང་ཉུང་ཅིག་བཟོས་ན་བ་ཚྭ་མར་ཁུ་ཟ་ཉེ་བའི་གྲོ་སོ། ཨ་ནི་བ་ཚྭ་མར་ཁུ་ཉུང་ཉུང་ཅིག་བཟོས་གྲོ་ཞིབ། བ་ཚྭ་མར་ཁུ་ཉུང་ཉུང་ཅིག་བཟོས། ཐེངས་ཐུག་གཅིག་བསྐོལ། མི་ཚང་མ་བཏུང་ཡང་ཐེངས་ཐུག་གཅིག་བསྐོལ། བ་ཚྭ་མར་ཁུ་ཟ་ཉེ་གྲོ་སོ། ཏ་ལ། ཏ་ལ། ཇིན་ཇར་རྡོག་རྡོག་ཅིག་བཞག་བཞག་ཡིན། ཇིན་ཇར་སུབ་འདི་ནི་ཁོ་རྡོག་རྡོག་ཕར་གཡུག་བཞག་ན་ཨེ། དེ་ན་སོང་། ད་ངའི་ཐེངས་ཐུག་དེ་ཞིམ་མདོག་ཁ་པོ་ཆགས་ཡོང་གི་འདུག་ད། ཏ་ལ། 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 དེ། བ་ཚྭ་མར་ཁུ། དེ་ཡ། ཅི་ད་ཅག་བ་ཚྭ་མར་ཁུ་ན་བུ་རམ་བླུགས་ན་ཞིམ་པོ་ཡོད་རེད་ཡ། ཡིན་ན་བུ་རམ་ནང་མི་འདུག་ཨ་ནི་བྱེ་མ་ཀ་ར་བླུགས་ཡིན། བྱེ་མ་ཀ་ར་དང་ཕྱུ་ར་མར། ཨ་ནི་བ་ཚྭ་བཟོས་ཡོད། བུ་རམ་ཡིན་གྱི་མི་ཤེས། བུ་རམ་ཡོད་ན་ཡག་པོ་འདུག་བུ་རམ་ཟོས་ན་ཉལ་ཡིན་པ། སོང་། རྟག་པར་ཁྲོམ་ནང་འགྲོ་དུས་དྲན་པ་བརྗེད་འགྲོ་གི་འདུག་དེ་འགྲིག་སོང་། དགོང་དག་ཁ་ལག་གཙོ་བོ་དེ་དེ་རེད། ཡ་ཡ། ད་ལྷན་རྒྱས་ཚོ་ཚང་མ་ལ་ཨ་ནི་དེ་རིང་གི་བརྙན་ཐུང་འདི་སྤྲོ་པོ་ཡོད་པ་རེད་ཨ། ཡེས། ཨ་ནི་ད་ཚང་མ་ལ་གཟིམ་འཇག་གནང་གོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་མཚམས་བཞག་ཡ་ཡིན། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཚང་མ་ལོ་སྐྱག་པོ། ཨ་ནི་ཚང་མ་ལ་གཟིམ་འཇག་གནང་གོ། Bye bye.